འདས་པའི་ཟླ་བ་མང་པོའི་རིང་འོས་བསྡུ་དྲིལ་བསྒྲགས་ཤུགས་ཆེ་བྱས་པའི་མཐར། རིང་མིན་གྲོས་ཚོགས་གོང་འོག་གཉིས་ནང་དམངས་གཙོ་ཚོགས་པར་གྲངས་མང་གི་གདན་གྲངས་ཡོད་པ་དེ་རྒྱུན་མཐུད་ཐུབ་མིན་ཐག་གཅོད་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྲིད་འཛིན་བྷའི་ཌེན་མངའ་སྡེ་པེན་སིལ་ཝེ་ནི་ཡའི་ནང་འོས་བསྡུ་དྲིལ་བསྒྲགས་བྱེད་བཞིན་ཡོད་ཅིང་། མངའ་སྡེ་དེའི་ནང་དམངས་གཙོ་ཚོགས་པའི་འོས་མི་ཇོན་ཧྥི་ཏི་མན་དང་སྤྱི་མཐུན་ཚོགས་པའི་འོས་མིའི་དབར་འགྲན་རྩོད་ཤུགས་ཆེ་འབྱུང་བཞིན་ཡོད་པ་དང་། ཉེ་དུས་སྐུ་ཞབས་ཧྥི་ཏི་མན་ལ་གཟའ་གྲིབ་བྱུང་སྟེ། ཁོང་གི་འཕྲོད་བསྟེན་གནས་སྟངས་དེ་ལ་བློ་འཚབ་གསར་བ་ཞིག་བྱུང་གི་ཡོད་པ་རེད། But it knocked me down, but I'm gonna ནད་གཞི་འདིས་ང་ལ་དཀའ་ངལ་ཆེན་པོ་བཟོས་སོང་། ག་དུས་ཡིན་ན་ཡང་དཀའ་ངལ་དེ་རིགས་ནས་རྣམ་པར་རྒྱལ་ཐབས་བྱེད་ཀྱི་ཡིན། སྐུ་ཞབས་ཧྥེ་ཏི་མན་གྱིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འོས་མི་ཌོག་ཊར་མེ་ཧ་མེད་ཨོ་སི་དང་འགྲན་རྩོད་བྱེད་ཀྱི་ཡོད་པ་དང་། ཁོང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། I would support Donald Trump if he decided to run for president. གལ་ཏེ་ཌོ་ནལ་ཁྲམ་སྲིད་འཛིན་ལ་འགྲན་རྩོད་བྱས་པ་ཡིན་ན། ངས་ཁོང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། འོན་ཏེ་འདི་ནི་འོས་མི་བྱེ་བྲག་པ་གཅིག་གི་གནད་དོན་ལས་གལ་ཆེ་བ་ཞིག་ཆགས་ཀྱི་ཡོད་རེད། གནད་དོན་ངོ་མ་དེ་ང་ཚོས་ཨ་རིའི་མི་མང་གང་མང་ལ་བདེ་འཇགས་བསྐྲུན་ཐུབ་མིན་དེ་རེད། མི་མང་གི་བསམ་ཚུལ་བསྡུ་ལེན་བྱེད་པའི་ནང་གསལ་ལ། གྲོས་ཚོགས་གོང་མའི་འགྲན་རྩོད་དེ་འདྲ་མཉམ་ཡོང་རྒྱུའི་རྣམ་པ་ལས་ཚོགས་པ་གང་རུང་ལ་ཁེ་ཕན་ཆེ་བ་ཡོད་པ་མངོན་གྱི་མེད་པ་རེད། ལམ་ལུགས་ལྟར་ན་མང་གཙོ་ཚོགས་པས་སྲིད་འཛིན་བྱེད་པའི་སྐབས་སུ་གྲོས་ཚོགས་ཀྱི་བར་མའི་འོས་བསྡུར་སྤྱི་མཐུན་ཚོགས་པར་ཁེ་ཕན་ཆེ་བ་འབྱུང་བཞིན་ཡོད་པ་རེད། You can just check back throughout history with very, very few exceptions. After the first ལོ་རྒྱུས་ལ་ང་ཚོས་དོ་སྣང་བྱས་པ་ཡིན་ན། སྲིད་འཛིན་གྱི་ལས་དུས་འགོ་བཙུགས་པའི་རྗེས་ཀྱི་འོས་བསྡུར་གཞུང་འཛིན་ཚོགས་པའི་གྲོས་ཚོགས་སྟངས་འཛིན་མི་ཐུབ་པ་ཆགས་ཀྱི་ཡོད་རེད། བར་མའི་འོས་བསྡུའི་སྐབས་སུ་མི་མང་ཚོས་སྲིད་འཛིན་གྱིས་དེའི་གོང་ལ་ཁས་ལེན་བྱས་པ་ཆ་ཚང་མ་འགྲུབ་མེད་པ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་བཞིན་དེང་སྐབས་ཡུལ་ཐང་འཕར་ཆའི་དཀའ་ངལ་དང་རྡོ་སྣུམ་གྱི་རིན་གོང་ཇེ་ཆེར་འགྲོ་བཞིན་པ་སོགས་ཀྱི་རྐྱེན་པས་མི་མང་ཚོ་ལ་ཐད་ཀར་ཤུགས་རྐྱེན་ཡོང་གི་ཡོད་རེད། Now, people really getting hit within their pocketbooks. འོན་ཏེ་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཇོར་ཇི་ཡའི་ནང་མི་མང་ཚོས་སྔོན་ཚུད་ནས་འོས་འཕང་འགོ་བཙུགས་ཡོད་པ་དང་། ས་གནས་དེ་ཁུལ་གྱི་འོས་བསྡུའི་ནང་སྤྱི་ཚོགས་དང་འབྲེལ་བའི་གནད་དོན་ཁག་ཡང་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་རེད། སྤྱི་མཐུན་ཚོགས་པའི་འོས་མི་ཧར་ཅལ་ཝ་ཀར་གྱིས་ཁོང་གི་གྲོགས་མོ་ཞིག་ལ་ཕྲུ་གུ་མངལ་དོར་བྱ་རྒྱུ་དེ་ལ་འགྲོ་གྲོན་བཏང་ཡོད་པའི་སྐྱོན་བརྗོད་ལ་ཁོང་གིས་ངོས་ལེན་བྱེད་ཀྱི་མེད་པ་རེད། Abortion མངལ་དོར་དང་འབྲེལ་བའི་གནས་ཚུལ་དེ་བདེན་པ་མ་རེད། འདི་རྫུན་མ་རེད། མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་སྐུ་ཞབས་ཝལ་ཀར་དང་དམངས་གཙོ་ཚོགས་པའི་འོས་མིའི་དབར་གྱི་འགྲན་རྩོད་དེ་ཡང་རྣོ་ངར་ཆེན་པོ་འབྱུང་བཞིན་པ་གསལ་སྟོན་ཡོང་གི་ཡོད་པ་རེད། That part of the problem with our politics right now. ང་ཚོའི་ཆབ་སྲིད་ཀྱི་དཀའ་ངལ་གཅིག་དེ་ཆབ་སྲིད་མི་སྣ་སྒེར་པའི་གནད་དོན་དེ་ཆེན་པོ་ཆགས་བཞིན་པ་དེ་རེད། ཡང་ཨ་རིའི་ལྷོ་ནུབ་མངའ་སྡེ་ཨེ་རི་ཛོ་ན་ནང་ཕྱི་མི་གཞིས་ཆགས་ཀྱི་གནད་དོན་དེ་འོས་བསྡུའི་གནད་དོན་གལ་ཆེན་ཞིག་ཆགས་ཡོད་པ་རེད། དམངས་གཙོ་ཚོགས་པའི་འོས་མི་མཱག་ཀེ་ལེ་གིས་བྷའི་ཌེན་འཛིན་སྐྱོང་ཁང་གི་མཐའ་མཚམས་སྲུང་སྐྱོབ་དང་འབྲེལ་བའི་སྲིད་བྱུས་དང་འབྲེལ་བ་མེད་པའི་རྣམ་པ་གསལ་སྟོན་བྱེད་ཐབས་བྱེད་ཀྱི་ཡོད་པ་རེད། Which is, I've been strong on. ང་ནི་མཐའ་མཚམས་ཀྱི་བདེ་འཇགས་དེ་ལ་ལངས་ཕྱོགས་མཁྲེགས་པོ་འཛིན་མཁན་ཞིག་ཡིན། གནད་དོན་འདིའི་ཐད་དམངས་གཙོ་ཚོགས་པས་འགྲིག་གི་མེད་པ་ཡིན་ན་ཡང་ངས་གདོང་ལེན་བྱེད་ཀྱི་ཡོད། དེ་ཚོའི་ཁོངས་སུ་སྲིད་འཛིན་ཡང་ཚུད་ཡོད་རེད། ཡང་སྤྱི་མཐུན་ཚོགས་པའི་འོས་མི་མང་པོ་ཞིག་གིས་སྲིད་འཛིན་ཟུར་པ་ཁྲོམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་འབྲེལ། ཕྱི་ལོ་2020ལོའི་སྲིད་འཛིན་གྱི་འོས་བསྡུའི་ནང་རྫུན་སྒྲིག་མང་དག་ཞིག་བྱུང་ཡོད་ལུགས་འཁྱོག་བཤད་མུ་མཐུད་ནས་བྱེད་ཀྱི་ཡོད་པ་རེད། འདི་ལོའི་བར་མའི་འོས་བསྡུའི་ནང་གྲོས་ཚོགས་འོག་མའི་གདན་གྲངས་435ཡོངས་རྫོགས་ཐོག་ལ་འགྲན་རྩོད་བྱ་དགོས་ཀྱི་ཡོད་པ་དང་། ད་ལྟའི་ཆར་གྲོས་ཚོགས་འོག་མའི་ནང་དམངས་གཙོ་ཚོགས་པར་གདན་གྲངས་བརྒྱད་ཙམ་གྱི་གྲངས་ཀ་མང་བ་ཡོད་པ་རེད།